ཕྱི་ཟླ་4པའི་ཚེས་15ཉིན་བོད་མིའི་སྒྲིག་འཛུགས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་བདུན་རེའི་གསར་འགོད་གསལ་བཤད་སར། ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་འདས་པའི་ཆུ་ཚོད་24ནང་རྒྱ་གར་ནང་དུ་ཏོག་དབྱིབས་ཀྱི་ནད་འབུ་ཡོད་པ་200000ལྷག་ཐོན་ཡོད་པ་མ་ཟད། འདས་པའི་ཉིན་གྲངས་10འི་ནང་ལྡབ་གཉིས་འཕར་ཚར་བའི་ཛ་དྲག་གི་དུས་དེར། རྒྱ་གར་ནང་གནས་སྡོད་བོད་མིའི་ཁྲོད་དུ་ཡང་བདུན་ཕྲག་འདིའི་ནང་ནད་པ་80གསར་དུ་ཐོན་ནས། གནས་སྟངས་ཉིན་རེ་བཞིན་ཛ་དྲག་ཏུ་འགྲོ་བཞིན་ཡོད་པ་དག་གསལ་སྟོན་དང་སྦྲགས། སྨན་ཁང་བཅས་པར་བསྐྱོད་མི་དགོས་པ་གཙོ་འདོན་གནང་རྒྱུ་དེ་གལ་ཆེ་ཡིན་སྐོར་གསུངས་སོང་། རྒྱ་གར་གྱི་མངའ་སྡེ་ཁ་ཤས་ནང་ལོགས་ལ་དཔེ་མི་སྲིད་ཛ་དྲག་ཆགས་ཤིང་ཉལ་ཁྲི་མེད་པ་དང་ཨ་ནི་ད་སྲོག་རླུང་རེད། དེ་ནས་གཞི་སྲོག་རླུང་འདྲེན་བྱེད་ཀྱི་ཡོ་ཆས་མེད་པ། ཨ་ནི་གཅིག་སྨན་པ་དང་སྨན་ཞབས་དང་མ་འདང་བའི་དཀའ་ངལ་དེ་འདྲས་བྱས་ནས་གང་ལྟར་དཔེ་མི་སྲིད་ཛ་དྲག་པོ་ཆགས་བསྡད་ཤག་དེ་ཡིན་དུས་ཀ་ནས་སྨན་ཁང་སོ་སོ་ན་བ་ཡིན་ན་སྨན་ཁང་ལ་འགྲོ་ཆོག་ཆོག་ཡོད་བསམ་པ་ཡིན་པ་ཡིན་ནའི་སྨན་ཁང་ནང་ལོགས་ལ་མཐུན་འགྱུར་དེ་ཚོ་ཞན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་དེའི་ཐོག་ཡིན་དེ་ཡིན་པ་ཡིན་ནའི་སོ་སོས་ཀྱི་དེ་ཚོའི་ཐོག་ལ་ཨ་ནི་དགོངས་པ་བཞེས་པ་གལ་ཆེན་པོ་རེད་ཤག་ཨ་ནི་ཉེ་བའི་ཆར་ལ་ད་ལྟ་རྒྱ་གར་ནང་ལོགས་ལ་Double Mutants ལབ་ནས་གང་ལྟར་གཉན་སྲིན་དེའི་རྣམ་པ་འགྱུར་བ་ལ་རྐྱེན་གྱིས་ཨ་ནི་ད་ལྟ་མངའ་སྡེ་10ནང་ལོགས་ལ་ད་དུང་ཡིན་པ་ནས་དེའི་གཉན་སྲིན་གྱི་རྣམ་པ་འགྱུར་བ་དེ་འདུག་འགོས་ཁྱབ་མྱུར་པོ་དམིགས་བསལ་གྱིས་ད་ལྟ་དེའི་སྒང་ལ་གཞོན་སྐྱེས་ཚོ་ལ་ནི་ག་རེ་མང་པོ་ཅིག་བྱུང་ཡ་དང་ཨ་ནི་ཡང་ཁ་ཤས་ས་ལ་ད་ཕྲུ་གུ་ཆུང་ཆུང་ལས་ཀྱི་ད་ལྟ་དེ་ཉེན་ཚབས་ཆེན་པོ་ཡོད་པ་དེ་འདྲའི་གི་གསུང་གི་འདུག་དེ་ཡིན་དུས་ཀ་ནས་ང་ཚོའི་ངོས་ནས་ད་ཅིག་དཔེ་མི་སྲིད་ཀྱི་ཛ་དྲག་གནས་སྟངས་དང་ཨ་ནི་དེ་འདྲའི་ཁྱབ་གདལ་མྱུར་པོ་དང་དེ་འདྲའི་ཡོད་དུས་ཀ་ནས་ཨ་ནི་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། ད་ལྟའི་དུས་སྐབས་སུ་རྒྱ་གར་གཞུང་གི་ངོས་ནས་མངའ་ཁུལ་སོ་སོར་ཕྱི་དྲོ་དང་མཚན་མོ་བཀག་འགོག་གི་བཀའ་རྒྱ་སོགས་ཡོད་མིན་ལ་ལྟོས་མེད། སྤྱི་ཚོགས་ནང་ནད་གཞི་ཁྱབ་གདལ་མི་ཡོང་བའི་ཆེད་གཙོ་བོ་སྔོན་འགོག་གི་ལམ་སྟོན་བཞི་པོ་དག་སོ་སོའི་རྒྱུན་ལྡན་གྱི་གོམས་གཤིས་ནང་འཇོག་ཐུབ་པ་དགོས་རྒྱུ་དེ་ཡིན་པ་མ་ཟད། སྔོན་ཁབ་གང་ཐུབ་ཀྱིས་བཞེས་དགོས་ཀྱི་འདུག་ཅེས་གསུངས་སོང་ལ། བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་སྨན་ཁབ་སྐྱོན་མཁན་ཚོར་སྲོག་ལ་ཉེན་ཁ་ཉུང་བ་ཡོད་པ་དེ་མཁྱེན་པ་དགོས་སྐོར་ཡང་གསུང་གི་འདུག་ད་ང་ཚོ་ད་ལྟ་ཁབ་རྒྱག་དགོས་པའི་རྒྱུ་མཚན་དེ་འབད་བརྩོན་བྱེད་དགོས་པའི་རྒྱུ་མཚན་ག་ས་ཁབ་གཉིས་བརྒྱབ་པ་ར་ཅིག་ཡིན་ན། ནད་གཞི་ལྗིད་པོ་མ་ཆགས་ཡ་ལ་ཏན་ཏན་དགེ་མཚན་འདུག་བྱས། ནད་གཞི་ལྗིད་པོ་མ་ཆགས་དུས་སྨན་ཁང་ནང་ལ་ཅིག་ཉལ་དགོས་ཁེལ་གི་མི་འདུག་ང་། དེ་ནས་སྨན་ཁང་ནང་ལ་ཁབ་གཉིས་བརྒྱབ་རྗེས་སྨན་ཁང་ནང་ལོགས་ལ་ཡར་ཉལ་དགོས་ཡ་དེ་འདྲའི་དཔེ་དཀོན་པོ་ཞེ་པོ་རེད་ཤག་ད་ག་ནང་བཞིན་འདིའི་རྐྱེན་བྱས་བྱས་འདས་གྲོངས་ཕྱིན་ཡ་གི་དེ་ནས་ཉུང་རུ་ཇེ་ཕྲ་འགྲོ་གི་འདུག་དེ་ཡིན་ཙང་ད་གང་ང་ཚོའི་སྲོག་དེ་གལ་ཆེན་པོ་ཡིན་ཙང་སྔོན་ཁབ་དེ་བརྒྱབ་ཐུབ་ན་སྲོག་སྐྱབས་ཡ་དེ་དང་ཐད་ཀར་འདྲ་བོ་ཅིག་འབྲེལ་བ་ཆགས་འགྲོ་གི་འདུག་ཁ་སང་རྒྱ་གར་དབུས་ཤེས་ཡོན་ལྷན་ཚོགས་ནས་ད་ལྟའི་དུས་སྐབས་སུ་ཏོག་དབྱིབས་ཀྱི་ནད་དུག་གནས་སྟངས་ཛ་དྲག་ཏུ་འགྲོ་བཞིན་ཡོད་པ་ལ་གཞིགས་ནས། འཛིན་རིམ་12ཀྱི་སློབ་གྲྭ་ཁག་གི་རྒྱལ་ཡོངས་ཡིག་ཚད་ཕར་འགྱངས་དང་འཛིན་རིམ་10པའི་ཡིག་ཚད་ཕྱིར་བསྡུ་གནང་ཡོད་སྟབས། ཤེས་རིག་ལས་ཁུངས་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་སུ། བོད་པའི་སློབ་གྲྭ་ཁག་ནང་ཐག་གཅོད་དེ་དང་འབྲེལ་བའི་དགོངས་པ་ག་འདྲ་བཞེས་བཞིན་ཡོད་སྐོར་བཀའ་འདྲི་ཞུས་སྐབས། ཁོང་ཉིད་ནས་དེ་དག་སློབ་གྲྭ་སོ་སོས་ཐད་ཀར་ཐག་གཅོད་གནང་རྒྱུ་ཞིག་ཡིན་སྐོར་འགྲེལ་བརྗོད་གནང་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།